ཁ་སང་གཟའ་ཕུར་བུའི་ཉིན་མོར་ནོར་ཝེ་ཡི་གྲོས་ཚོགས་ཀྱི་གཡོན་ཐལ་ཆབ་སྲིད་ཚོགས་པ་ཆུང་ཁག་རོཌ་ཚོགས་པ་མ་གཏོགས་ཆབ་སྲིད་ཚོགས་པ་ཚང་མས་ནོར་ཝེ་དངུལ་ཁོ་རོ་ནར་ཐེར་འབུམ་75། ཡང་ན་ཡོ་རོ་ཌོ་ལར་ཐེར་འབུམ་7་ཡུ་ཀུ་རེན་ལ་ལོ་ངོ་5་རིང་ལ་གནང་རྒྱུའི་གཞུང་འཛིན་ཚོགས་པའི་གྲོས་འཆར་ལ་རྒྱབ་སྐྱོར་གནང་འདུག། Den totale rammen ལས་རིམ་ནང་ཁྱོན་བསྡོམས་ཁོ་རོ་ནར་ཐེར་འབུམ་75། ཡང་ན་ཡོ་རོ་ཌོ་ལར་ཐེར་འབུམ་7་དང་ཚེག་5་ཡོད་པ་དང་། དེའི་ཁོངས་སུ་ཡུ་ཀུ་རེན་གྱིས་ཁྲིམས་མཐུན་སྒོ་ནས་རང་སྲུང་བྱེད་ཆེད་དམག་གི་རོགས་རམ་ཚུད་ཡོད། ད་དུང་འཕྲལ་སེལ་རིང་མི་མང་ལ་རོགས་རམ་དང་། ཡུ་ཀུ་རེན་གྱི་སྤྱི་ཚོགས་བསྐྱར་གསོའི་ཆེད་དུ་ཞལ་འདེབས་ཡང་ཡོད། Samfunnet når det er mulig. ནོར་ཝེ་ཡི་གྲོས་ཚོགས་ནང་ལ་རྒྱབ་སྐྱོར་ཚད་མཐོ་པོ་ཐོབ་ཡོད་པར་བརྟེན། གཞུང་འཛིན་མཁན་ཆབ་སྲིད་ཚོགས་པ་སུ་སླེབས་མིན་ལ་མ་ལྟོས་པར། རོགས་རམ་དངུལ་མུ་མཐུད་དུ་ཡུ་ཀུ་རེན་ལ་ཐོབ་རྒྱུ་ཡིན་འདུག། ནོར་ཝེ་སྲིད་འཛིན་གྱིས་གསལ་བསྒྲགས་དེ་གནང་པའི་སྐབས་ལ་དྲ་རྒྱའི་བརྒྱུད་ཡུ་ཀུ་རེན་གྱི་སྲིད་འཛིན་ཝོ་ལོ་དི་མིར་ཛེ་ལན་སི་ཀི་ཡིས་མཉམ་ཞུགས་གནང་འདུག། I'm grateful to all of you. ཁྱེད་རྣམ་པས་དགོས་མཁོ་ཡོད་པ་ཞིག་ལ་འགྱུར་བ་མེད་པའི་རྒྱབ་སྐྱོར་གནང་བར་ངས་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་འདྲའི་རྒྱལ་སྲུང་ཆེད་ནོར་ཝེ་ཡི་རྒྱབ་སྐྱོར་ལ་བརྟེན་ནས་ཡུ་ཀུ་རེན་གྱི་མི་སྟོང་ཕྲག་མང་པོའི་སྲོག་སྐྱོབ་རྒྱུ་རེད། Of our defense. ཡུ་ཀུ་རེན་ལ་རྒྱལ་སྤྱིའི་ནང་རོགས་རམ་མང་པོ་ཐོབ་ཡོད་པས། དམག་ལངས་པ་ནས་བཟུང་ཨ་མི་རི་ཀ་གཅིག་པུས་ཡུ་ཀུ་རེན་ལ་ཁྱོན་བསྡོམས་ཨ་རིའི་ཌོ་ལར་ཐེར་འབུམ་27་དང་ཚེག་4་གནང་འདུག། ཡང་གཟའ་ཕུར་བུའི་ཉིན་མོར་ཤར་ཕྱོགས་ཌོ་ནེས་ནང་ལ་ཡོད་པའི་གྲོང་ཁྱེར་བག་མུད་ཀྱི་ཉེ་འགྲམ་ནས་ཡུ་ཀུ་རེན་གྱི་དམག་མི་རྣམས་ཀྱིས་ཧོ་ཝིད་ཙར་མེ་སྒྱོགས་བརྒྱབ་སྟེ་ཨུ་རུ་སུའི་རྒོལ་རྡུང་ལ་ཕར་རྒོལ་ནན་པོ་སློག་བཞིན་ཡོད་པ་རེད། They have a lot of manpower. They're sending a lot of troops. ཨུ་རུ་སུས་དམག་མི་མང་པོ་ཞེ་དྲག་བཏང་གི་འདུག། མུ་མཐུད་ནས་ཁོང་ཚོས་རྒོལ་རྡུང་དེ་འདྲ་གཏོང་ཐུབ་ཀྱི་རེད་དྲན་གྱི་མེད། ས་ཆ་ཁ་ཤས་ལ་ས་དོང་ནང་ལ་ཨུ་རུ་སུའི་དམག་མི་ཤི་བའི་རོ་རྣམས་བརྩིས་ནས་བདག་མེད་ལ་གཡུགས་བཞག་ཡོད་རེད། ཁོང་ཚོས་དམག་མི་ཕོན་ཆེན་པོ་བཏང་གི་འདུག། སྔ་ལོར་ཨུ་རུ་སུའི་གཞུང་གིས་མི་མང་ཁྲོད་ནས་དམག་མི་གསར་པ་མང་པོ་བསྡུས་ཡོད་པ་དང་། ཕྱོགས་མང་པོ་ནས་ངོ་ཚ་དགོས་པ་སྟེ། དམག་ཕམ་པ་དང་ཕྱིར་འཐེན་རྒྱག་དགོས་བྱུང་ཡོད་པར་བརྟེན། བཙན་འཛུལ་འགོ་བཙུགས་ནས་ལོ་ངོ་གཅིག་འཁོར་གྲབས་ཡོད་པ་དང་བསྟུན། ཕར་རྒོལ་ཆེན་པོ་བྱེད་རྒྱུ་ཡོངས་གྲགས་ཚོད་དཔག་བྱས་ཡོད་པ་རེད། За рахунок чого ворог? За рахунок ཁོང་ཚོས་མདུན་སྐྱོད་ག་འདྲ་བྱས་ནས་བྱེད་ཐུབ་ཀྱི་ཡོད་རེད་ཟེར་དུས། ཁོང་ཚོས་རྒོལ་རྡུང་རྒྱ་ཆེན་པོ་བྱེད་ཀྱི་འདུག་ལ། དམག་མི་གྲངས་ཀ་མང་པོ་ཞེ་དྲག་འདུག། དགྲ་བོ་ཚོ་ང་ཚོ་བསྡད་སར་སླེབས་པའི་སྐབས་ལ་ཁོང་ཚོ་ནི་མི་མང་པོ་ཞེ་དྲག་འདུག་ལ། མཚོན་ཆ་མང་པོ་འདུག། དེར་བརྟེན་ང་ཚོའི་རྐང་དམག་རྣམས་ས་ཆ་ཡག་སར་ཕྱིར་འཐེན་བྱེད་དགོས་བྱུང་། གྲོང་ཁྱེར་བག་མུད་ཕྱོགས་སུ་ཁ་གཏད་ནས་ཡོད་པའི་ཨུ་རུ་སུའི་སྒུག་ར་སྤྲད་ས་ནས་རྒྱང་ཐག་ཀི་ལོ་མི་ཊར་5་ལས་ཉུང་བའི་མཚམས་སུ་ཡོད་པའི་ཡུ་ཀུ་རེན་གྱི་མེ་སྒྱོགས་ཚན་པའི་བཀོད་འདོམས་པས། Останніми днями ང་ཚོས་ག་འདྲ་བྱས་ནས་འཛིང་དགོས་མིན་དེ། མཚོན་ཆ་མང་ཉུང་དང་མཚོན་ཆ་གསོག་འཇོག་ག་ཚོད་ཡོད་མིན་དེ་གནད་འགག་ཆགས་ཀྱི་ཡོད་རེད། ང་ཚོར་མཚོན་ཆ་བསགས་བཞག་པ་དང་དམག་མི་ཐོལ་པ་གང་འཚམ་ཡོད་ན། ང་ཚོས་ཐབས་ལམ་འགའ་ཤས་བརྒྱུད་ནས་ལས་དོན་སྤེལ་རྒྱུ་རེད། དེ་འདྲའི་མཐུན་རྐྱེན་མེད་ན་ང་ཚོས་ལས་དོན་སྤེལ་སྟངས་ལ་ལམ་ཁ་རྦད་དེ་འགྱུར་བ་གཏོང་དགོས་ཀྱི་རེད། ང་ཚོས་སོ་སོ་སྲུང་སྐྱོབ་བྱེད་དགོས་ཀྱི་རེད། ཨུ་རུ་སུས་གྲོང་ཁྱེར་བག་མུད་བཙན་བཟུང་བྱས་ཐུབ་པ་ཡིན་ན། ཤར་ཕྱོགས་ཀྱི་གྲོང་ཁྱེར་ཆེ་ཁག་གཉིས་ལ་མདུན་སྐྱོད་བྱེད་རྒྱུར་ལས་སླ་རུ་འགྲོ་རྒྱུ་ཡིན་པ་རེད། ཁ་སང་ཨུ་རུ་སུའི་སྒེར་དམག་ཝེག་ནར་གྱི་འགོ་ཁྲིད་ཡེབ་གེ་ནི་པྲི་གོ་ཟིན་གྱིས་དམག་འཁྲུག་སྐོར་ཟིན་བྲིས་རྒྱག་མཁན་ཞིག་ལ། Я только что ребята спрашивали, я думаю, что это март-апрель. ཡུ་ཀུ་རེན་གྱི་དམག་སར་དམག་མི་དང་མཚོན་ཆ་ཡག་ལོས་ག་ཚོད་གཏོང་ཐུབ་མིན་ལ་གཞིགས་ནས། བག་མུད་ནི་ཟླ་བ་གསུམ་པ་ཡང་ན་ཟླ་བ་བཞི་པར་ཨུ་རུ་སུའི་ལག་ཏུ་ཤོར་རྒྱུ་རེད་ཅེས་བརྗོད་འདུག། ཨུ་རུ་སུས་ད་ཕན་ཡུ་ཀུ་རེན་གྱི་ཤར་ཕྱོགས་ནས་ལྷོ་ཕྱོགས་བར་ཌོ་ནེས་དང་ལུ་ཧན་སི། ཛ་པོ་རོ་ཟི་ཡ། ཁེར་སོན་གྱི་ས་ཆ་ཁག་ཅིག་དང་། ལྷོ་སྣེར་ཆགས་པའི་ཁྲི་རི་མི་ཡ་ཕྱེད་གླིང་བཙན་བཟུང་བྱས་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།